ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་གི་ལེ་ཚན་འདི་ག་རེ་ཡིན་ཟེར་ན། ད་རིང་ང་ཚོ་ཨོ་སི་ཀྲི་ལི་ཡ། ཨོ་སི་ཀྲི་ལི་ཡ་ལབ་རེད། ད་རྡོ་ཤེ་སུད་སི་གི་ཨོ་སི་ཀྲི་ལི་ཡ་ལབ་རོ། འོ་འདི་ལ་ནི་རྒྱ་གར་གྱི་ཁ་ལག་ཟ་བར་འགྲོ་ཡ་ཡིན། འདི་ག་ཅིག་ལྟད་མོ་ཅིག་བཟོ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་ལྷོད་ཅིག་གཟིགས་རོགས་གནང་། དེ་རྒྱ་གར་ག་ཅིག་ཁ་ལག་ག་འདྲ་ག་འདྲ་ཡོད་དེ་བི་ཌིའོ་ནང་སྟོན་གྱི་ཡིན་འདུག་ལགས་སོ། ཨོ་ད་དེ་ད་ང་ཚོ་ད་ཨོ་སི་ཀྲི་ལི་ཡ་དེ་རྒྱ་གར་ཟ་ཁང་ཅིག་ལ་དེ་ཟ་ཁང་མིང་འདིར་བཞག་སང་གམ། ད་ཁ་ལག་ག་རེ་ག་རེ་བཏགས་བ་དེ་སྐོར་ཁ་ལག་འདྲ་མི་འདྲ་ཟ་ཡ་འདུག་དེ། ད་ད་རིང་ང་ཚོ་མ་ཊན་བི་རི་ཡ་ནི་དང་ད་ང་ཚོ་ག་རེ་ག་རེ་བཏགས་བ་ད་ཁ་ལག་ཞིམ་པོ་ཞིམ་པོ། མེང་གོ། སྤུ་གུ་དོ་ལ་སི་ག་བ་ནས་ལ་སི་དོ། འདི་དོ་མེང་གོ་ལ་སི་ལ་སི་འདྲ་མི་འདྲ་དོ། ཨ་ནི་ཨ་ནི་ཁ་ལ། སབ་སི་ཀ་རའིབ་བྱེད་ལོ། ཡ་ཡ་སབ་སི་ཀ་རའིབ་མ་བྱེད་ར། ང་ཁ་ལག་ཞིམ་པོ་ཟ་ད་རེད་ར། ང་ཁ་ལག་ཡག་པོ་ཟ་བར་ད་ད། ཅིས་བར་གར་དཔེ་དགའ་བོ། རེད། ཁ་ག་རེ་དགའ་བོ་ནོ་འདི་ང་ཡར་ད་ད་རེད། ཨ་ཕ་ལབ་ར། ཅིས་བར་གར་ཟ། རེད། དེ་ཁ་ལག་འདི་ཚོ་ད་ད་དགོང་ག་ཚོད་ག་ཚོད་ད་ས་ལ་ཌི་ག་ཚོད་རིགས་དེ། སུབ་པའི་རིགས་དང་ད་འདྲ་མི་འདྲ་དོ། ཏན་དུ་རི་རི་འདི་དོ་ཏན་དུ་རི་དེ། ཏན་དུ་རི་རི་མར་ནང་རི་ནན་ཁུ་མ་ཚོ་ཅིག་ཁྲིད་ཁུ་པེ་ཤ་90། ཏན་དུ་རི་རི་ལམ་ཁོ་འདི་དོ་དེ་ཁོ་འདི་ལ་ཡི་ཟེར། བཱས་མ་ཏི་རའི་སི་ནང་དུ་ཅིག་ཡོད་པ་23་རེད་ཤག་ཏན་དུ་རི་ར། ཡ་ད་ཁ་ལག་ལམ་ཕ་ལ་ཤ་ཁ་ལག་ཤ་ག་ཅིག་འདྲ་མི་འདྲ་གོང་ཚང་མ་དེ་འདྲ་དེ་འདྲ་རེད་ཤག་ད། ད་ལྟ་དེ་ཨོ་སི་ཀྲི་ལི་ཡ་དེ་ཡ་ད་དེ་གནམ་གཤིས་ཡག་པོ་འདུག་གནམ་གཤིས་ད་ལྟ་ཨོ་སི་ཀྲི་ལི་ཡ་ཅིག་དེ་ཡག་ད། ད་ང་ད་ཁ་ལག་ཞིམ་པོ་ཟ་བ་ད་ང་ར། ཅིས་བར་གར་ཟ། ཅིས་བར་གར་ཟ་ཡིན་པས། གཞན་དག་ག་རེ་ཟ་ཡིན། ཅི་ཀིན་ཀེ་བབ་ཟ་ཡིན་པས། མེ་མེ། འོ་ནས། ཁ་ཤས་སི་པ་གེ་ཏི། ཨོ་སི་པ་གེ་ཏི་བྱས་ནི་བ་ཊར་ནན་ཟ་ཡིན་པས། མེ་ལ་སི་འཐུང་ཡིན། ལ་སི་འཐུང་ཡིན་པས། ཡ་ཡ་ཁོ་ཁ་ལག་ཞིམ་པོ་ཟ། ཨ་ཉམ་མེང་གོ་འཐུང་ཡིན། རེད། ཨོ་ཁེ། ཨོ་བ་ལ་ཇི། ཁ་ནས་ལ། ཨ་ལེ་ནང་། ཨ་ལེ་ནང་ད་འོ་མ། ཡོད་ད་མང་ཆེ་འོ་མ་བླུགས་དགོས། ང་མི་གོ་ད། ཡ་ད་དེ་ཅུང་ཅུང་ས་ཧ་ན་ད། ཞིམ་པ་མ་ཟ་ད་མ་སྐད་ཆ་ཅི་མ་ཟ་ན། འདི་བི་རི་ཡ་ནི། ཅི་ཀིན་ནི་ཡ་ད་ཅི་ཀིན། ཅི་ཀིན་པས། ཅི་ཀིན་པས། བི་རི་ཡ་ནི་འགྲམ་རེད་འདུག་ད་བླུགས་མ་ཤེས་རེད་ད་འདུག་ཨེ། ཡ། ཚང་མ། སྐད་ཆ་ཆུང་དེ་ཡག་པོ་གསུངས། བི་རི་ཡ་ནི་བི་རི་ཡ་ནི། ཞིམ་པོ་དེ་ངོ་། ས་འདི་ཁ་ཚ་པོ་འདུག་གི། ཡ་འདི་སྤྲད་མིན་ད། མི་སྤྲད་མ་ངོ་། སོང་འདི་ཁ་ཚ་པོ་འདུག་ད། བི་རི་ཡ་ནི་བླུགས་མ། ཅི་ཀིན་དེ་ལ་འདི་ཁ་འདི་ཁ་རེད། གཅིག་པ་མ་རེད་འདི་གཉིས་ཆ། གཅིག་པ་རེད། གཅིག་པ་རེད་ད། ཁ་ཚ་པོ་ཡོད་ས་རེད་ཀྱེ། འོ་འདི་སྤྲད་འདི་ཁ་ཤས་ཤིག་ཁ་ཚ་པོ་འདུག་ཚང་མ་ཡ། ཁ་ཞིམ་པོ་དེ། འདི་ཤེས། ཁྱོད་ལག་ཤེས་འདྲ་པོ་འདུག་སྐད་ཆ་ཡག་པོ་དྲིས་འོ་དེ་གས། མེ་ད་ཏེས་ཀོ་ཁྱེད་ཚོ་འདི་ལིང་གིར་དེ་ཨ་དེ་ནང་ཤ་ཡོད་རྒྱུ་ལིང་གིར་ཁྱེད་ཚོ་ལོ། ཁ་ལ་ལིང་གིར་ལ། ཁ་ལ་ལིང་གིར་ལ་སྟ། ཅི་ཞིག་བྱས་སོང་ན་འདི་ལ་ག་རེ་ག་རེ་ནང་འོ་མ་གི་པྲོ་ཌག་ཡོད་མེད་ཀྱི། Dort gibt's keine Milch, oder? Ah, okay. Ja. Und einmal von da. Und zweimal. Und zweimal eine von ihm. Und eine da. ཨ་ལེ། མིལ་དེ་ཁེ་སེ་ཡོད་མ་ར། Ja. འདི་ཚོ་ནང་ལ། Danke, ja. Okay, dann haben wir alles, gell? Ja. Okay. Okay, weil Sie haben eine Allergie mit der Milch, wenn keine Milch ist. Nein, ist keine Milch. Ah, okay. Nur da ist Milch, gell? Da darf nicht geben, sonst keine. Sonst nicht. Sonst nicht. Da auch nicht, gell? Kannst Ah, okay, alles klar. Da ist Haben Sie keine scharfe Soße? Scharfe, ich kann Pulver bringen. Ah. Sonst hätte ich scharf gestellt, hätte ich scharf gemacht. Aber ich bringe jetzt Pulver, ja? Das ist ohne Milch, oder? Bitte? Ja, mit Joghurt. Aha, mit Joghurt. Ist okay? Ja. Joghurt ist okay, oder? Ja. Oh, ich habe Joghurt. Ah, okay. Nur Milch, Joghurt. Das darf auch okay, oder? Das darf, oder? Ja, das darf ein bisschen. Okay. Für dich. Ja. འདི་ན་ཤོར། དེ་ན། དེ་ན། ཤ་ད་ཡོད་གི་སོབ་སོབ་ཆགས་དང་། ཐུགས་ཆེ་ད་ཞོ་མེད་ཀྱི་དེ་མ་བེ་རེ་ནི་ཞོ་བླུག་གོ་ར། སུ་མེད་གོ་ཡ། སུ་བེ། དཔེར་ན་འདི་སང་འགྲིག་འདུག་འདི་སང་བས། ཡ། འདི་འདུག་འདི་ཟ་བའི་ཅི་མ་བླུག་རྒྱུ་རེད། འདི་ཡ། ཁྱེད་ལ་འགྲིག་གི་རེད། བུ་མོ་འདི་མཉམ་དུ་མགྲོན་བཅར་སོང་ཞིམ་པོ། ཞིམ་པོ་དེ། Ja, alles bekommen. ཞིམ་པོ་དེ། ཁ་དེ། Laktoseintolerant. Ja. Ich bin auch laktoseintolerant. Ah, okay. Ich muss immer alles laktosefrei. Aber gibt's Tablette zum Nehmen. Laktase. Ja. Aber ich weiß nicht, für die Kinder ist das geeignet oder so. Ne, er hat Ich nehme immer Laktase. Ah, ja. Und Salat ist nicht. ན་སི་ད་གར་ནི་ཀི་མི་པོ་དུ་ཆོ་ངན་དང་ལག་ཏུ་ཏོ་Schade, gell? Ja. So klein und schade. Alle gute Sachen mit Milch. ཨ་ལེ་ཡག་པོ་བཟོས་འདུག་ཨ་ལེ། ཨ་ལེ་ཚོགས་སུ་ཤ། ལན་དང་ནི་སང་ཉིན་དུ་ལན་ཟ། ཨ་ལེ་ས་མ་སོང་གི་དོ། འདི་པ། དེ་བེར་གྱི་ལ་མ་སོང་། འདི་ཤ་ཏག་ཨོ་འདི་ཟ་དེ། འདི། ཏག་ཁ་དེ། ཤ་ཁྲོམ་འདི་ཤ། ཞིམ་པོ་འདུག་ད། ཤ་ཡོད། ཁ་ལག་ཡག་པོ་འདུག་ཅི། ཨོ། འདི་ཟ་ར་རྒྱ་གར་གྱི་བྲོ་བ་ཞིག་སླེབས་འདུག་ཨ། ཁ་ལག་བྲོ་བ་ཁ་ལག་འདུག་དྲི་མ་ཞིག་འདུག་ཁོ་རང་། རྒྱ་གར་གྱི་དྲི་མ་འདུག་ངས་ད་དེ་འདྲའི་སྐྱེ་དམན་དེ་ཁོའི་ལས་བྱེད་རེད་ལབ་སོང་། བེར་ལེ་མ་སོ། ཏོང་ཡེ་གོ་མོ་གོ་ཡེ་ཁྱེད་ཚོ་ཏོང་ཡེ་གང་ང་མ་ཤེས་པས། རྨོ་དེ་ལ་ཡིན་རྨོ་དེ་དྲན་པ་ཆེན། ཁྱེད་རང་དེ་ང་འོང་ཁྱེད་རང་ཚོ་འདི་ང་སོ་དེ། འདི་སོ་དེ། ཤ་ལུ་ཅོ། ཡ་ཝེ་ཁྱེད་རང་ངི་འདི་གྱོ་ཏོ། ཤ་ ཤ་ཡོད་རྒྱུ། ང་འདི་འདུག་ཡ་པེ་ལོ་རེ་ཡ། ཨ་མ་ཞིག་དེ་ལ་རམ་འདུག་ཏམ་ཡ། ང་འདི་དང་འདི་དང་། ཡང་ཡོང་ཁོ། དེ་ལ་ག་ས། དེ་པེ་ལ་ཀི་ལོ་10་རེད། འདི་དང་། ཟ་བར་ད་ད། ཆུ་དང་ཀོ་ལ་དེ་མ་དེ་ཚོ་ལ་སོང་བ་ལེ་ཝེ། ང་ཞིམ་པོ་དེ། འདི་བུ་ར། ཅི་ཆ་ར་འདི་དེ་ངེར་ཁུ་ཏོག་འདི་ནང་དེ་ཁུ་ཡང་། ད་ལོ་གཅིག་ར་བཟང་པོ་གཅིག་གཅིག་ཚད་པར་ཁུ། ད་ལོ་དེ་ལ་བཟང་ཅི། ད་ལོ་གཅིག་བཟང་པོ་གཅིག་ཚད་པར། འདི་ཅག་ཅག་ཚད་པར་ཞིག་རེད་པོ། མ་ཊན་བི་རི་ཡ་ནི་ཟེར་མ་ཊན་འདི་ར་ཡ། མ་ཊན་བི་རི་ཡ་ནི་ཟེར་མ་ཊན་འདི་ར། མ་ཊན་འདི་ར། སློབ་སྦྱོང་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད་ན་ཆང་ཁྱང་དུ་ཞིམ་པ་དེ་ལ་འདི་ཅི་ཅོས་ཏེ་ཞིམ་པ་པོ་ཞུ་ལ་ཡིན། ང་ཨ་རི་དེ་གིན་ཡིན། ང་ཨ་རི་དེ་གིན་ཡིན། ང་སུད་སི་དེ་གིན་ཡིན། ད་དུང་མི་འདུག་ང་ག་བ་དེ་གིན་ཡིན། ཁྱེད་རང་ཚོ་འདི་ཡོད་ད། གོ་སྐབས་ཡ། སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨོ་ཡག་པོ་མ་བྱས་ན་ཡག་པོ། ལས་རིགས་བྱས་ན་སུད་སི་དེ་ལ་མྱང་རེད། ཟང་ཁོ་ཏང་ཡིན་པ་ཨེ་ཤ་ཏྲ་ར། ཤ་ག་ཤ་ཏྲ་པུ་གུ་དུ་ཟ་ཡི་དེ་ཧ་ལ་ལས་ཁོ་ཏང་ཡིན་པ་རེད། ཁྱི་ང་ཆོག་དེ་ལྟ་རྒྱ་གར་ལ་ང་ཚོ་ཅི་ཏྲ་ནི་ལ་ཡ་ཆོག་འདི་འདྲ་བོ། དེ་སེ་བོ་དེ་ཡ། དྲི་མ་ཞིམ་པོ་ག་བ་འདུག་ཟ་དུས་ཤིག་མི་འདུག་ད་ཡིན་ཞིག་སུ་ཡིན། དེ་ལ་ཟ་མ་ཟ་བས། ག་རེ་ཟ། དེ་ལ་བ་ལེ་ཟ་བ་ལེ། ཁ་ཚ་ཟེ། ཁ་ལ་སྟོན་པ་དེ་སྐད་ཤེས་ཁ་ལ་འོ་རེད། ལབ་ལབ་ཁ་རེ་སབ་སི་ཀ་རའིབ་དེ་ལབ། སབ་སི་ཀ་རའིབ་པའང་བྱེད་པ་ལོ། ཁ་ལ་ཞིམ་པོ་བྱུང་ཟེ། ང་ཅི་ལ་ད། དེ་ལ་ཁ་ལ། ཨའུ་ཤེས་རབ་ཁ་ཅིག་སབ་སི་ཀ་རའིབ་ཡག་པོ་བྱེད་ལབ་མེད། ལག་པ་ཅི་དེ། ད་ང་ཟ་འདུག་མ་རེད་ང་ཡང་དེ་ལ་ཤ་དང་། ཤ་ཤ་ཁོ་ལི་དོ། ཡ་ཡ་རྫོགས་ར་ཡང་ཁྱེད་རང་ནས། བེ་ལ་ཁ་ལ་ཟ་བས་ཁ་ལ་ཟ་བོར་ད་བེ་ལ། ཕ་ལེ་ཟ་ཕ་ལེ།